རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་ནི་བོད་ཟླ་བདུན་པ་གི་ཚེས་1་དང་སྤྱི་ཟླ་བརྒྱད་པ་གི་ཚེས་7། རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། མུ་འབྲེལ་རོལ་མོ་ཐོག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ཕྱག་དེབ་ཞིག་པར་སྐྲུན་དབུ་འབྱེད་གནང་འདུག་དེ་ཡང་ཕྱག་དེབ་དེ་བོད་བརྙན་པར་སྐྲུན་ཁང་ནས་ཟླ་བ་འདི་གི་སྤྱི་ཚེས་6་ཉིན་རྒྱ་གར་རྡ་ས་མོན་གྷོ་ལོ་ལ་བོད་ཁྱིམ་ཉི་གློག་ནང་དབུ་འབྱེད་ཀྱི་མཛད་སྒོ་ཚོགས་ཡོད་ཅིང་། ཕྱག་དེབ་དེ་ནི་རྒྱ་གར་བ་མི་རིགས་ཡིན་པ་གི་ཝེ་ཅེ་ཀ་ར་ན་ཏི་ལགས་ཀྱིས་རྩོམ་སྒྲིག་དང་བསོད་ནམས་དོན་གྲུབ་ལགས་ཀྱིས་རི་མོ་བྲིས་པ་ཡིན་འདུག་དེབ་དེ་གི་དགོས་པ་རྒྱུ་མཚན་གཙོ་བོ་ནི་འཛམ་གླིང་ནང་གི་གཞོན་སྐྱེས་ཚོ་ལ་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་བོད་ཀྱི་སྐོར་ངོ་སྤྲོད་ཞུ་ཆེད་ཡིན་སྐོར་རྩོམ་སྒྲིག་པ་ནས་འགྲེལ་བརྗོད་ཞུས་པ་རེད། ཡང་རྒྱ་ནག་གཞུང་གིས་རྨ་ཆུ་གི་གདོང་ལེན་པ་སྐལ་བཟང་ཡར་འཕེལ་འཇུ་བཟུང་བྱས་འདུག་བོད་མདོ་སྨད་ཀན་ལྷོ་ཁུལ་རྨ་ཆུ་རྫོང་གི་གླུ་བ་དང་གདོང་ལེན་པ་སྐལ་བཟང་ཡར་འཕེལ་ལགས་ཀྱིས། སྤྱི་ལོ་2012་ལོར་བོད་ཟླ་10་པ་དང་སྤྱི་ཚེས་1་སྔ་ཕྱིར་བོད་རིགས་ཡོངས་ཀྱི་ཕ་སྐད་གཙང་མ་ཞེས་པ་ལ་སྐུལ་སློང་གི་རིག་རྩལ་སྤྲོ་ཚོགས་ཆེན་མོ་ཁ་བའི་མེ་ཏོག་ཞེས་པའི་དགོང་ཚོགས་སྟེང་བོད་པ་ཚོ་ཞེས་པའི་གླུ་དབྱངས་བླངས་ཡོད་པ་དེ་ཆབ་སྲིད་དང་འབྲེལ་བ་ཡོད་པ་རྒྱ་ནག་གཞུང་གིས་ཉེས་འཛུགས་བྱས་ཡོད་ཅིང་། ཁོང་ལ་དེ་སྔོན་ཡང་ལྷ་ས་ལ་ཐེངས་འགར་བཀག་ཉར་འདྲི་རྩད་བྱས་མྱོང་ཡོད་པ་མ་ཟད། འདི་ལོ་གི་སྤྱི་ཟླ་བདུན་པ་གི་ཚེས་14་ཡས་མས་སུ་ལྷ་ས་གྲོང་ཁྱེར་དུ་ཡང་བསྐྱར་འཛིན་བཟུང་བྱས་ཏེ། ད་ཆ་སི་ཁྲོན་ཁྲིན་ཏུའུ་གྲོང་ཁྱེར་གྱི་ལྟ་སྲུང་ཁང་ཞིག་ཏུ་བཙན་འཇུག་བཀག་ཉར་བྱས་ཡོད་འདུག་སྐལ་བཟང་ཡར་འཕེལ་ལགས་ཀྱིས་དེ་སྔོན་ཆོས་སྒྲོག་སྒྲ་ཐག་སྒང་ནས་དྲིལ་བསྒྲགས་ཙམ་དང་ཡིག་འབྲུ་སྔོན་མོ་གི་ཆའོ་ཙམ་སོགས་འགྲེམས་སྤེལ་བྱས་པ་མ་ཟད། ཆོས་སྒྲོག་འོད་སྡེར་གླིང་གེ་སར་རྒྱལ་པོ་གི་ཕ་ཡུལ་ཞེས་པར་འགྲེམས་སྤེལ་བྱས་པས། བོད་མི་ཚོ་དགའ་བསུ་ཞུ་ས་གི་གླུ་བ་ཞིག་ཡིན་འདུག་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་མ་ཉེས་ཁ་གཡོགས་ཀྱིས་ཁྲིམས་ཐག་བཅད་ཡོད་སྐོར་པེ་ཅིན་ཞུ་གཏུག་བྱེད་མཁན་འཛིན་བཟུང་བྱས་པའི་བོད་མི་བཞི་པོ་སྔ་རྗེས་གློད་གྲོལ་བཏང་འདུག་ཁོང་ལུས་ཐོག་ནས་སོག་རོང་བློ་རིག་དང་ལུག་རྫི་ཨ་བེ། ལྷ་མོ་ཆོས་འགྲུབ། ཚོགས་འདུ་འཕྲིན་ལས་བཞི་ནས་ད་ལོ་སྤྱི་ཟླ་བདུན་པ་གི་ཚེས་9་ཉིན་པེ་ཅིན་ལ་སོང་སྟེ། རྒྱ་ནག་གི་ཁྲིམས་འཛིན་ལས་ཁུངས་དང་མི་དམངས་འཐུས་ཚོགས་སོགས་ལས་ཁུངས་ཁག་ལ་སྙན་ཞུ་ཡིག་ཆ་ཕུལ་ཐུབ་ཡོད་ནའང་། ཉག་ཆུ་རྫོང་གིས་ཤེས་རྟོགས་བྱུང་སྟེ་ཁོ་ཚོ་པེ་ཅིན་ནས་ཁྲིན་ཏུའུ་ལ་སླེབས་མ་ཐག་ཕྱིར་བཙན་ཁྲིད་ཀྱིས་ཉག་ཆུ་རྫོང་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པ་རེད། དེ་རྗེས་ལྷ་མོ་ཆོས་སྒྲོན་དང་སོག་རོང་བློ་རིག་གཉིས་གློད་གྲོལ་བཏང་རྗེས་གཞན་བོད་མི་དེ་གཉིས་ཀྱང་སྔ་རྗེས་གློད་གྲོལ་བཏང་ཡོད་འདུག་ཡང་རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཡི་ཀྲེང་ཧྲེང་གིས་འདས་པའི་བདུན་ཕྲག་གཅིག་རིང་ལྷ་ས་ཁུལ་དུ་སྐོར་སྐྱོད་བྱས་ཏེ། མེས་རྒྱལ་གཅིག་གྱུར་དགོས་སྐོར་ནན་བཤད་བྱས་འདུག་ཡི་ཀྲེང་ཧྲེང་གིས་ཟླ་བ་འདི་གི་སྤྱི་ཚེས་1་ནས་འགོ་འཛུགས་ཀྱིས་ནག་ཆུ་ཁུལ་གྱི་སློབ་གྲྭ་དང་དགོན་སྡེ་ཁག་ལྷ་ས་གི་དགོན་སྡེ་ཁག་སོགས་སྐོར་སྐྱོད་བྱས་གཙོ་བོ་ཏཱ་ལའི་བླ་མ་གི་བོད་ཆེན་པོ་དང་ཚད་མཐོ་བོ་གི་རང་སྐྱོང་ཞེས་པའི་ལྟ་བ་ནི་ཀྲུང་གོ་གི་རྩ་ཁྲིམས་དང་ཁྲིམས་ལུགས་དང་འགལ་ཡོད་པས། ཏཱ་ལའི་ཚོགས་པ་གི་ཁ་བྲལ་ངོ་བོ་ལ་ངོས་འཛིན་བྱས་ཏེ། མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ། བོད་ལྗོངས་འཆམ་མཐུན་དང་བརྟན་ལྷིང་བཅས་ལ་མཐའ་གཅིག་ཏུ་སྲུང་སྐྱོབ་བྱེད་དགོས་ཞེས་ཡོད་འདུག་ཡིན་ནའང་༸གོང་ས་ཏཱ་ལའི་བླ་མ་མཆོག་དང་དབུས་བོད་མི་གི་སྒྲིག་འཛུགས་ནས་ནམ་ཡང་བོད་ཆེ་ཆུང་གི་སྐད་ཆ་བཤད་བཞིན་མེད་ལ། བོད་རིགས་གནས་སྡོད་ཀྱི་ས་ཁུལ་ཡོངས་སུ་རྫོགས་པར་དེ་ཚད་ལྡན་གྱི་རང་སྐྱོང་བསྐྲུན་ཐབས་ཡིན་ཞེས་ཡང་ཡང་བརྗོད་ཡོད་པ་རེད། རྣམ་པ་ཚོ། དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་ཡིན། ཁྱེད་རྣམ་ཚོས་གསན་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་མཇལ་ཡོང་།